ཨོ་ད་དེ་ན་ང་ཚོ་དེ་སླེབས་སོང་། ཅན་དི་གར་ཡོད། ཅན་དི་གར་མ་ལེགས་སོང་ནས་ད་ལྟ་ང་ཚོ་ཟ་ཁང་ཞིག་སླེབས་སོང་། ད་དེ་ལ་ང་ཚོ་ད་ལྟ་བྷི་རེག་ཕ་སི་ཟ་ཡ་ར། ནི་ས་ཆ་དེ་མིང་འདི་ལབ་འདུག་མན་ཇིད། མན་ཇིད་ཟ་ཁང་རེ་སི་ཊོ་རེན་ཡོད། དེ་སྔོན་སྔོན་དེ་ཆུ་ཚོད་ང་ཚོ་ལྡི་ལི་ཅིག་འགྲོ་དུས་ཚར་གཅིག་སླེབས་ས་རེད། ད་དེ་རིང་དེ་ཐེངས་མ་གཉིས་པ་ཆགས་ཀྱི་འདུག་ཨ་ནི་ཁ་ལག་དེ་ཚོ་ཡག་པོ་འདུག་ར། ཨ་ནི་ད་ད་ལྟ་ང་ཚོ་དེ་པ་རོ་ཊ་ང་ཡི་པ་རོ་ཊ་མཉམ་དུ་ཀོ་ཧྥི་འོ་དེ་ཅིག་ང་ཡི་ར། ད་ད་ལྟ་སླེབས་རོགས་རེད། འདི་སླེབས་ར་ཁྱེད་རྣམ་པ་སྟོན་གོ། ང་ཚོ་ད་རེས་ཡུ་ཊུབ་གི་ཕོ་ཀ་སི་མེན་འཁོར་དེ། ང་ཚོ་དེ། ཁོ་ད་ཉག་སྟེ་ཡ་ཨེ་ལུ་ཤན་ན་ཡག་པོ་ཞིག་བྲིས་པ་ཞིག་ད་བསྟན་རྡོར་ཉག་སོང་། བསྟན་རྡོར་དེ་རིང་བི་ཌིའོ་ནང་སླེབས་སོང་། ཁོ་རང་གི་ཡུལ་ཀྲབ་ཀྲབ་འདུག་ད། ཁོ་རང་ཡུལ་ཀྲབ་ཀྲབ་འདུག་ཡུལ་ཀྲབ་ཀྲབ་འདུག་འདི་ངས་ང་ཚོ་ང་ཡི་མ་ང་པ་ར་འདུག་ཟ་ཟ། ཁོ་རང་སྐད་ས་ཡོད། ཁོ་ལ་ཀི་མོ་ཊ། ཏན་དུ་རི་མོ་ཊ་ལ། མོ་ཊ་ཏན་དུ་རི། पहले एक बार खाया था ना, वो तो पतला है, पतला था। དེ་ད་ང་རང་ཚོ་མན་ཇིད་དེ་ཅིག་མེ་ནུ་ཟ་ཁང་ཞིག་ལ་འདི། दो कॉफी मंगा। འདི་པ་རོ་ཊ་དེ་སོ། པ་རོ་ཊ་ཨ་ལུ་པ་རོ་ཊ། འདི་དེ་ང་རང་ཚོ་གྲོགས་པོའི་བུ་བསྟན་རྡོ་རྗེ་ལགས་ཁོ་རང་དེ་ཇུས་འཐུང་ཞིག་ནི་ང་ཚོ་དེ་ཚང་མ་ད་བྷི་རེག་ཕ་སི་སླེབས་སོང་ད། བྷི་རེག་ཕ་སི་སླེབས་ནི་ད་ཀོ་ཧྥི་ཅིག་འཐུང་། ཀོ་ཧྥི་ཚ་བོ་ཚོ་འཐུང་ར། དེ་ཅི་ནི་ཁ་ཐུག་ཁ་དྲོ་རེད། ལྡེ་ར་ལྡུན་ལྡེ་ར་ལྡུན་འགྲོ་རེད། ཨ་ནི་ཁ་ཐུག་མ་ལྡེ་ར་ལྡུན་འགྲོ་ར་ནི། ཅི་ནི་ཁྱེད་རང་ཐེངས་ར་ད་ལྡེ་ར་ལྡུན་ཁ་རེ། མཉམ་དུ་ཟ་ཁང་དེ་གང་ཡིན་ཐེངས་རེད། ཟ་ཁང་དེ་ཕྱི་ལོགས་དང་མར། དེ་ཅན་དི་གར་ཧའི་ཝེ་ཅིག་གི་འགྲོ་ལམ་དེ་དེ་མན་ཇིད་མན་ཇིད་དེ་ཟ་ཁང་རུམ་དང་ཚང་མ་ཡོད་ས་རེད། ཨ་ནི་རོ་ཅི་རེད། ད་ང་རང་ཚོ་འགྲོ་ཡིན་ར། ཨ་ནི་ད་ཅི་ནི་ཕ་ལམ་ཁ་འགྲོ་ར། ཨ་ནི་ཁྱེད་རྣམ་པ་ན། ཨོ་དོན་གྱི་དོན་གྱི་བྱུང་ར། ག་བ་ག་བ་འགྲོ་ཡོད་མེད། ཨ་ནི་ས་ཆ་ག་བ་ག་བ་སླེབས་ཡོད་མེད་ར། ཁྱེད་རྣམ་པ་བསྟན་འོ་ར། ད་དེ་རིང་གི་བི་ལོག་དེ་ལྡེ་ར་ལྡུན་ག་ཅིག་དེ་ང་ཕར་སི་ཊི་ཊེམ་ཆགས་ཡོད་རེད། འོ་དེ་ཁྱེད་རྣམ་པ་ལ་སྤྲོ་བོ་བྱུང་བ་ལ་རེ་བ་ཡོད་ཁྱེད་རྣམ་པ་ལ། ཨ་ལགས་སོ་ནི་སྟོན་གྱི་སྟོན་གྱི་བྱུང་གོ། ཨོ་ད་ད་ནང་ཚོ་ད་ལྡེ་ར་ལྡུན་སླེབས་ལ་ད་ཆུ་ཚོད་2་འདུག་ར། ཨ་ནི་ལམ་ཁ་དཀྱིལ་མ་ལ་ད་གོ་ཤིང་ཁུ་བ་ཞིག་འདུག་ར། ཨ་ནི་ད་དེ་ཚར་ཚར་ནི་ང་ཚོ་ཧབ་ཏོ་ལྡེ་ར་ལྡུན་འགྲོ་ཡ་ཡིན། ད་ཉིན་གུང་ཁ་ལག་པ་ཅན་ང་ཚོ་ལྡེ་ར་ལྡུན་ཆགས་ཚར་ཡོད། ད་ད་ལམ་ཁ་ཧའི་ཝེ་ལམ་ཁ་ཞིག་འདུག་དེ་ཏིས་ཀ་ཡིན། ཏིས་ཌ་རའི་ཝར་སབ་རང་སྐ་ལི་ཁ་ཤི་ར། གོ་ཤིང་ཁུ་བ་ཞིག་འདུག་ནི་ཧབ་ཏོ་ལྡེ་ར་ལྡུན་ཐོན་འགྲོ་ཡ་ར། རེད་ར། ཨོ་ད་ད་ང་ཚོ་དེ་སླེབས་སོང་། དི་མ་པུར་ནས་གཞིས་ཆགས་ཅིག་ཡོད་ར། འོ་དེ་ནང་ལ་འགྲོ་ཡ་ཡིན། ད་དེ་ན་ཡང་ཁ་ལག་ཟ་ས་ཅིག་ཡོད་ལ་ཞུ་ཙང་ཁོ་རང་ཚོ་ཉི་མ་འགྲོ་མྱོང་འདུག་འོ་དེ་ཅིག་འགྲོ་ཡ་ར། ཁ་ལག་ག་འདྲ་ཡོད་མེད་ད་ཧ་མ་སོང་། ཁོ་རང་ནང་ན་ཁ་ལག་ཡང་དཔེ་ཡག་པོ་ལ་སོ་ནི། ད་དེ་ལ་ཅིག་འགྲོ་ནི་ཁ་ལག་ཅིག་ཟ། ཨ་ནི་ཆུ་ཚང་ཁོ་རང་ཅིག་ད་ལྟ་ཝའི་ཕའི་ཅིག་ཨོ་སྤུན་ཀྱག་ཡོད་ས། སྤུན་ཀྱག་ལ་ཨ་ནི་ལ་ས། འོ་འདི་པི་ཅིག་ཐུགས་ཆེ་ན་སོ། འོ་འདི་ཅིག་འགྲོ་ཡ་ར། ཨ་འདི་ཕར་སླེབས་ར་ནི། འོ་དེ་བཞིན་ནི་ཁྱེད་རྣམ་པ་བསྟན་གོ། ཨོ་ད་ད་ང་ཚོ་དེ་སླེབས་ཟེར་ཁ་ལོ་སྤོན་ཊ་ནི་ཡར་སླེབས་ར། ད་ད་པུར་བ་ལ་ཆ་ནི་ལ་ཀན་བ་ལ་འགྲོ་ལ་ཡི་ད། ང་ད་ཕར་སི་ཊི་ཊེམ་རེད་ད། ཨ་ནི་མིང་ཞེ་དྲག་ཧ་གོ་མ་རེད་ད། ཡིན་ནའི་ད། ད་ ད་ཕའི་ནལ་ལི་ང་ཚོ་འདི་སླེབས་ཚར་ཤག་ལ་ཀན་ཝ་ལ་ལབ་ཡ་ཞིག་འདུག་འདི་ལ་ང་ཚོ་ད་ལྟ་ད་ཁ་ལག་ཟ་ཡ་ལན་ཆི་ལན་ཆི་ཟ་ཡ་རེད། ཨ་ནི་ད་འདི་ལ་ལན་ཆི་ཟ་ས་དེ་ད་ལྟ་ལ་ཀན་ཝ་ལ་ལབ་ས་ཞིག་འདུག་ར། གཞིས་ཆགས་ཆུང་ཆུང་ཞིག་འདུག་འདི་སླེབས་ཡིན། ཨ་ནི་གཞིས་ཆགས་འདི་རུ་ཞིག་འདུག་དེ་ངས་ཁྱེད་རྣམ་པ་བསྟན་འོང་ར། ད་ང་རང་འགྲོ་ཡིན་ན་ད་ད་ལྟ་ཕར་སི་ཊའིམ་འགྲོ་ཆགས་ཀྱི་འདུག་དེ་ལ་ཡོད་དེ་བྷ་སི་ཀེཊ་རྩེ་ས་ཞིག་འདུག་འདི་ལ་ཁོ་རང་ཚོ་ཚོགས་ཁང་ལ་འོ་ར་ད་མི་ཊིང་ཚོགས་ས་ད་ཧོལ། གཞིས་ཆགས་ཅིག་རེད་ཤག་ཧོལ་ཆུང་ཆུང་ཞིག་དེ་ཀ་མུ་ནི་ཊི་ཧོལ་ཞིག་འདུག་འདི་ལ་ང་ཚོ་ད་ལྟ་ཁ་ལག་ཟ་ཡིན་པ་ད། ཨ་ནི་ད་འདི་ལ་ཁོ་རང་ཚོ་འདི་རེད་ཤག་ཨོ་ཕི་སི་ཡིག་ཚང་རེད་ཤག་ཡོ། འདི་རུ་ཞིག་འདུག་ཨོ་ནི་ད་ད་ལྟ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ནི་ངས་ཁྱེད་རྣམ་པ་བསྟན་གི་བསྟན་གི་བྱུང་ར། ཟ་ག་ག་འདྲ་ཡོད་མེད་ཡོ། ལགས་སོ། ས་ཆ་མིང་དྲན་པ་ཡིན་ད་ཧ་ལ་སོ། ལ་ཀན་ཝ་ལ། རེ་རེ་ཡོད་དང་པོ། ད་ང་ཚོ་དེ་རིང་འདི་ཁ་ལག་ཉིན་གུང་ཁ་ལག་ལ་ཀན་ཝ་ལ་རེད། ཕར་སི་ཊའིམ་རེད་ད། ལྡེ་ར་ལྡུན། འོན་ལེ་ད་ང་ད་ལྟ་ད་ཨིན་ཊར་བིའུ་ལེན་པ་དང་དེ་རིང་། གཞིས་ཆགས་ལ་ཨིན་ཊར་བིའུ་ལེན་པ་འགྲོ་ཡ་ཞིག་ཨོ་ཕི་སི་ནང་ཁ་ཐུག་ཚུར་འགྲོ་ཡ་ཞིག་ད་ང་ཚོ་དེ་ལན་ཆི་ཊའིམ་རེད། ལན་ཆི་ཊའིམ། དེ་ལ་ཡང་མོག་མོག་ཐུག་པ། ཡབ་བསྟན་པ་རེད། ཞིམ་པོ་རེད། དེ་ང་ཚང་མ་རེད་དེ་རེད། ཨོ་ཤི། ཟ་ཁང་ཆུང་ཆུང་ཞིག་ནི་ཁ་ལག་དཔེ་ཡག་པོ་རག་གི་འདུག་གོང་དཔེ་ཏག་ཏག་འགྲོ་ཆེ། གཟའ་ལྷག་པ་ལ་སྒོ་རྒྱག་ལ་ཀར་བན། ཡ་ཡ་ནི་ཁ་ལག་ཟ་སོང་ཏིང་ཏིང་ཆེ་གོ་ཁྱེད་རྣམས། ཨོ་ད་ལྟ་ང་ཚོ་ཁ་ལག་ཟ་ས་ཡོད། ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་ཡོད། མོག་མོག་ཐུག་པ་ཅོ་མེན་ཁོང་དཔེ་ཁེ་བོ་དེ་ཡོད། སྒོར་མོ་70 80་འདི་འགྲོ་ཡ་རེད། ད་ང་ཚོ་མར་ཐོན་འགྲོ་ཡ་ཡིན། ད་ལྟ་ད་འདི་འགྲོ་ཡ་ཁ་ལོ་ལྡེ་ར་ལྡུན་འགྲོ་ཡ་ཡོད། ཨ་ནི་ད་ཕར་སླེབས་ར་ནི་ཕར་ལ་སྟོན་གི་སྟོན་གི་ཆུ་ལྡེ་ར་ལྡུན་སླེབས་ར་དེ་བཞིན། ད་ན་འདི་ལ་གཞིས་ཆགས་ཆུང་ཆུང་ཞིག་འདུག་ཡོད། གཞིས་ཆགས་ཆུང་ཆུང་ཁུ་སིམ་པོ། ས་ཆ་སྐྱིད་པོ་དེ་མ་ཤེས། ད་ང་ཚོ་ཕར་འགྲོ་ཡ་ཡིན། ལྡེ་ར་ལྡུན་འགྲོ་ར་ཁ་ཐུག་ནི་ཕར་སླེབས་ར་རུམ་ལ་ཨ་ནི་ཏིས་ཁྲི་འགྲོ་རྒྱབ་ར། དེ་ན་ང་ཚོ་ཏིས་ཚ་བ་རུ་གཟིགས། ཨ་ནི་ཕར་སླེབས་ར་ནི་ང་ཚོ་སྟོན་གི་སྟོན་གི་བྱེད་ཡོད། ཨ་ནི་ད་དེ་རིང་གི་ཝི་ལོག་དེ་ད་ལྡེ་ར་ལྡུན་ལ་ཆགས་ཀྱི་རེད་ཡོད། ད་ཐེངས་དང་པོ་རེད། ལགས་སོ། ནི་ཇི་ནི་ཕར་སླེབས་ར་ཚང་མ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ཨོ་ད་ལྟ་ང་ཚོ་དེ་ལྡེ་ར་ལྡུན་མོལ་ལེ། མོལ་ཨོཕ་ལྡེ་ར་ལྡུན། འདི་མོལ་དེ་གསར་པ་རེད། གསར་པ། ཟླ་བ་བཞི་ལྔ་འགྲོ་ས་རེད་ལགས། ཨ་ནི་ད་ང་ཚོ་འདི་ནང་འགྲོ་ཡིན། ཨོ་ད་ང་ཚོ་དེ་ད་ཅི་ཕྱི་ལོགས་ནས་མོལ་ཕྱི་ལོགས་ནས་ཅིག་སྟོན་ས། ད་ནང་ལོགས་ནས་མོལ་ཨ་འདི་འགྲོ་ཅི། མོལ་ཆེན་པོ་ཡིན། ད་ལྟ་ལྡེ་ར་ལྡུན་ལ་ཅིག་མོལ་རེད་ཤག་ད་ནམ་རྒྱུན་ང་ཚོ་སི་ཊི་ཝོག་དང་ལྡི་ལི་དང་མང་ཆེ་ད་འགྲོ་གི་ར། ང་ཡིན་ན་པ་སྔོན་མ་མོལ་ཁ་ཤས་ཤིག་འགྲོ་ཡིན། ད་ལྟ་ད་ལྡེ་ར་ལྡུན་ལ་ང་རང་ཕར་སི་ཊའིམ་འགྲོ་རེད། ཨ་ནི་ད་འདི་མོལ་དེ་ཆེན་པོ་དེ་ཡོད། ཐེངས་མ་དང་པོ་འགྲོ་ཡིན་ད། ད་འདི་ནང་ཀམ་པ་ནི་འདྲ་མི་འདྲ་འདུག་ད་ཨེ་ཌི་དཱས། པུ་མ། པོ་ལོ། ཨ་ནི་ད་འདྲ་མི་འདྲ་བཙོང་ཡ་འདུག་འདི་ནས་ཡོད། ཨ་ནི་ད་དེ་རིང་ང་རོགས་པ་ཆུ་ཚང་95། ང་རང་ཚོ་བིར་ག་ཅིག་གྲོགས་པོ་ལ་འོ་ར་དབང་ག་བའི་ཁོ་རང་སྤུ་གུ་ཡོད་རེད། ད་ཁོ་སྤུ་གུ་དེ་དེ་རིང་དེ་ཨོ་དེ་རྩེད་མོ་རྩེ་ལ་སོང་ཅི་ས་ད་ཕྱིན་ལས་ར་མཉམ་དུ། ཨ་ནི་མཉམ་དུ་ཉོ་ཆ་རྒྱག་ད་ཧམ་སོང་ལྟ་ཡི་དེ་བྱེད་ལ། འདི་དུ་ལྟ་ཡིན་ད་ཁྱེད་རྣམ་པ་སྟོན་གོ་ར། དབང་ག་བའི། འདི་མོལ་འདི་གསར་པ་རེད་ལ། སྔོན་མ་ཡང་མོལ་གཞན་པ་ཅིག་ཡོད་ད་ཡོད་ས། འདི་ན་ད་ཁོང་ཚོ་འགྲོ་མཁན་ཡོད་ས་མ་རེད། འདི་གསར་པ་རེད་ལ། འདི་མ་དེ་འདི་འདི་འགྲོ་ཞིག་ཕྱི་རྒྱལ་རོ་ཞིག་མཐོང་འདུག་ཕྱི་རྒྱལ། ཨོ་དེ་ད་ང་ཚོ་ལིབ་ལ་འགྲོ་དེ་རེད་ལེ། ཕྱི་རྒྱལ་ལ་འགྲོ། ཕྱི་རྒྱལ། ཕྱི་རྒྱལ་ལ་འགྲོ་དེ་རེད་ད། ལིབ་ལ་ཛན་འགྲོ་དེ། ད་ད་ན་དེ་མོལ་དེ་ལྡེ་ར་ལྡུན་ག་ཅི་མོལ་གསར་པ་རེད་ལ་ཟེར། མོལ་གཞན་པ་ད་མང་པོ་འདུག་ད་ར། ཡིན་ནའི་དེ་མོལ་དེ་དེ་གསར་པ་ཡིན་ས་རེད། ང་ཚོ་དེ་འདྲ་རོགས་པ་དེ་ཚོ་ལབ་ཡི་འདུག་ར། མོལ་དེ་འགོ་བཙུགས་ནས་ཞེ་དྲག་འགྲོ་གོ་མ་ལ་སོ་གསར་པ་གསར་རྐྱང་རེད་ཤག་ད་དེ་ལ་ཡང་ཀམ་པ་ནི་མང་པོ་འདུག་ད། ད་ང་རང་ཚོ་པེ་ཤ་ཡག་པོ་འཁྱེར་ན་ནི་ཉོ་ཆ་རྒྱག་ཡག་པོ་འདུག་པེ་ཤ་འཁྱེར་མིན་ད་ག་རང་གླིང་ནས་ལོངས་སྤྱོད་བྱེད་ནི་ལྟ་ཡ་གཅིག་པུ་ལ་གཞན་པ་ཁྱེད་བྱེད་ཡ་མ་རེད། ཨ་ནི་ཀམ་པ་ནི་ཧང་སང་མང་པོ་འདུག་ད། པུ་མ་ཨེ་ཌི་ཌ་སི་ད་ཡོད་ཤག་ར་ག་དུ་ནི། ཨ་ནི་ཡུ་ནི་ཀི་ལོ་ད་ནི་ད་ཀམ་པ་ནི་མང་པོ་བྱེད་སར་ད་གང་ལྟར་ཡོད། དེ་ནས་ངས་ཅི་ནས་ཁྱེད་རྣམ་པ་ཏིང་ངེ་ཏིང་ངེ་བྱེད་དགོས། ཨ་ནི་ད་ནང་ང་ཚོ་དེ་འདི་ལ་འཛར་འགྲོ་དེ་ལོག་ག་ལ་ཡོད། འདི་ནི་མ་ལྟ་ན་འདི་འགྲོ་ཞིག་འདུག་ནི་མོལ་དེ་ཧང་སང་གི་དཔེ་ཆེན་པོ་འདུག་ཡ། དེ་རུ་ནང་ཁང་ཆེ་ཤོས་རེད་ལབ་ན་མ་འགྲིག་ཡ་ཁྱད་མི་འདུག་ལ། ཨོ་ནི་འདི་རུ་རེད་ཤག་དེ་མོལ། ད་འདི་ན་འདི་ནས་འགོ་བཙུགས་ཡོད་ས། ད་ཀམ་པ་ནི་ཀམ་པ་ནི་ལབ་འོ་ར། ཝའིལ་ཌི་ཀྲབ་དེ་ཀམ་པ་ནི་ནམ་རྒྱུན་མང་ཆེ་ཁོ་གཉིས་ཀྱི་ཊེ་ཀིང་ག་ཅིག་ཅ་ལག་བཙོང་ཡ་འདུག་རེད་ས། འདི་ཅི་ནས་སྐེ་ཅར་ཧང་གོ་དེ་སྐད་གྲགས་ཆེན་པོ་ཡོད། འོ་འདི་ཚོ་རེད། ཨ་ནི་ད་འདི་ནི་ཡར་འགྲོ་ར་ཡར་སྒང་ལ་འདི་ཡིན་ཟེར། སྤུ་གུ་གསུམ་པོ་ཟེར་ཡིན་ཟེར། ད་ལྟ་ང་རང་ཚོ་མོ་ཊ་ཇི་ལྟར་ལ་ལོག་ར་ཁོ་རང་དབང་ག་བའི་ཁོ་རང་ཅི་ད་ནི་སྤུ་གུ་ལ་རིང་རྩེད་མོ་ཅིག་རྩེ་བྱས་ཡིན་ཟེར་རེད། ལྡེ་ར་ལྡུན་མོལ་ལ་ཡོད། འོ་འདི་བྱས་ཙང་དེ་སླེབས་ཡིན་ད། ཨ་ནི་མཉམ་དུ་བྱས་ཙང་ཁོ་རང་ཕེ་མི་ལི་ཡོད་རེད། ཁོ་རང་ཉོ་ཆ་འགྲོ་རྒྱུ་ཡིན་ན་དེ་རིང་ལྟ་ཡ་ར་ད་ག་རེ་ག་བྱེད་དུ་ཡོད། འདི་ད་ལྟ་ཉོ་ཆ་གལ་སྲིད་རྒྱག་པ་ནི་ངས་སྟོན་གྱི་འདུག་ཆོག་འདི་འདི་ལ་པིག་ཅར་འདི་ལྟ་ཡ་ཟེར། པིག་ཅར་པིག་ཅར་ལྟ་ཡ་ཡིན་མཉམ་དུ། ཨ་ནི་ད་ལྟ་མཉམ་དུ་ངས་ཅིག་དེབ་ཅིག་མཐོང་སོང་། ང་ཚོ་བོད་པ་ཅིག་ཨ་མ་ཀི་ཅིན་ལ་འོ་མ་རེད། འདི་རུ་ཞིག་མཐོང་སོང་། དེ་ཅིག་དེ་དུས་སྒང་ཚང་མ་དེར་སྤུ་གུ་རྩེད་མོ་རྩེ་ཡ་ཞིག་དེ། ཡང་སྒང་ལ་ད་སྤུ་གུ་རྩེད་མོ་རྩེ་ས་འདུག་ཡ། ད་ད་ང་རང་ཚོ་གྲོགས་པོ་དབང་ག་ཁོ་རང་སྤུ་གུ་རྩེད་མོ་རྩེ་བྱས་རེད་ཤག་ར། ཨ་ནི་ཁྱེད་རྣམ་པ་ལྟད་མོ། ད་ང་རང་དེ་སླེབས་ས་ད་ཐེངས་མ་དང་པོར་ད་ལྡེ་ར་ལྡུན། དེ་ཕི་ལིང་མ་འདྲ་འགྲོ་ཡོད། ནམ་རྒྱུན་ནས་ང་ཚོ་ལྡི་ལི་ཅན་ཌི་གར་ཨ་ནི་དྷ་རམ་ས་ལ་སྦིར་མ་ན་ལི་དེ་ཚོ་ད་མང་ཆེ་རུ་འགྲོ་སར་ད་ང་རང་ཡིན་ན་ཡོད། ད་ང་རང་དེ་རིང་དེ་ལྡེ་ར་ལྡུན་ཕརསྟ་ཊའིམ་ཕརསྟ་ཊའིམ། ད་དེའི་བརྙན་ཐུང་དེ་ག་དུས་བྱས་ཡོད་མེད་ངས་ཁྱེད་རྣམ་པ་བསྟན་དགོས་ར། ག་ག་འགྲོ་ཡོད་མེད། དེ་ད་འདི་ན་རྩེད་མོ་རྩེ་ཧང་སང་མང་པོ་འདུག་ཡོད། དེ་ཁོ་རང་ཚོ་ལིཕ་ནང་འགྲོ་བསྡད་ཤག་ཨ་ནི་ང་རང་གོམ་པ་ཡིན་འགྲོ་དེ། ད་ཁྱེད་རྣམ་པ་ངའི་སྐད་དེ་ཡག་པོ་གོ་ཡོད་ཀྱི་མ། ནམ་རྒྱུན་ནས་ང་རང་སྐད་ཆུང་ཆུང་ཡོད་ར་ནི། དེ་བྱས་ཙང་ད་འདི་ལ་རྩེད་མོ་རྩེ་ཡ་ཞིག་འདུག་འོ་དེ་འགྲོ་ཡོད་ང་ཚོ། སྤུ་གུ་རྩེད་མོ་རྩེ་ཡ་རེད་ཤག་ཨ་ནི་འདི་ལ་རྩེད་མོ་རྩེ་ན་རྔན་པ་རག་ཡ་ད་འདི་འགྲོ་བྱེད་ས་རེད། ད་འདི་བྱས་ཙང་འདི་སླེབས་ཡོད་ར་རྩེད་མོ་རྩེ་ས། དེ་རྩེད་མོ་རྩེ་ས་འདི་འགྲོ་ཤག་འདི་ནམ་རྒྱུན་ང་ཚོ་དེ་ཊོའི་ལ་ར་རྩེད་མོ་རྩེ་ས་འོ་འདི། ཁྱེད་འདུག་ན་རྔན་པ་རག་ཡོད་ས་ར་འོ་འདི་རེད་ཤག་ཨ་ནི་ད་དེ་ཕར་འགྲོ་ར་རྩེད་མོ་རྩེ་ས་དཔེ་མི་བདེ། ནི་ཁོ་རང་དེ། ད་དེ་རིང་རྩེད་མོ་རྩེ་ཡ་རེད་ལ་སྟེ། དེ་ཅི་ལ་ཅི་ལ། མིག་གི་མའུ་སི། ཨ་མ་འདི་ལ་རྩེད་མོ་རྩེ་ས་ཧང་སང་མང་པོ་འདུག་ཡོད། དེ་འདིར་མེ་མདའ་ཞིག་མིན་ན་མེ་མདའ། འདི་ལ་རྩེད་མོ་རྩེ་ས་ན་ད་ང་རང་ཚོ་གཙོ་བོ་རྩེད་མོ་རྩེ་ཡ་རེད་ཤག་ད་མེ་མདའ་གཞུ་ཡ་འགྲོ་ཡོད། འོ་འདི་རེད་ཤག་ཨ་ནི་རྗེས་ནས་ཡང་རྩེད་མོ་གཞན་པ་སྟོན་དགོས། ཨོ་ད་རེད། ད་ཁོ་གེམ་རྩེ་དགོས་སོང་སྟེ། བསྟན་རྡོར་ལགས། དེ་བས་དགའ་རྟགས་ཤིག་འདི་ཡང་ཁོ་རང་འདྲ་བོ་རྩེད་མོ་རྩེ་འགྲོ་རེད་ཤག་ཀར་ཊུན་ཊའིབ་འདྲ་ཞིག་འདུག་མེ་མདའ་གཞུ་རེས་རྩེ་རེད་ཤག་དེ། ད་དེའི་སའིཌ་ལ་ཡང་འདི་རེད་ཤག་ད་ནི་བྷ་སི་ཀེཊ་ག་ཅིག་ཡ། སྒོ་བླུག་ཡ་ཅིག་ཡང་འདི་རེད་ཤག་དེ། འདི་བྷ་ བཱ་སི་ཀེ་ཁོ་རང་ཚད་གཞི་ཅིག་ཡོད་ས་རེད། དེ་ཐོབ་ན་ཨ་ནི་པེ་ཤ་རེད་ག་རེ་རྔན་པ་རེད་ག་རེ་ཅིག་རག་ཡོད་ཟེར་ཡོད། དེ་ཡང་རྩེད་མཁན་མང་པོ་རུ་ཞིག་འདུག་ཨོ་ད་དེ་ན་ང་ཚོ་སྤུ་གུ་དེ་རྩེད་མོ་རྩེ་བསྡད་ཤག་ཨ་ནི་ང་ཚོ་ད་ཁྱེད་རྩེད་མོ་རྩེ་མེད། མང་ཆེ་སྤུ་གུ་རྩེད་མོ་རྩེ་འགྲོ་ཤག་ཨ་ནི་ང་ཚོ་དེ་ལས་ག་རེ་འདི་འདི་ལ་མོལ་ནང་ངས་ཕར་སི་ཊི་ཊེམ་འདི་མཐོང་སོང་། ཟ་ཁང་ལ་འོ་ར་བོད་པ་ཅིག་ཟ་ཁང་། སྐལ་བཟང་ཟ་ཁང་རེད། Tibetan, Chinese, Korean, Thai ཚང་མ་ལ་ཡོད་རེད། ཨ་ནི་འོ་འདི་ལས་ཕར་སི་ཊི་ཊེམ་ངས་འོ་འདི་མཐོང་སོང་། སྙིང་རྗེ་པོ་འགྲོ་ཤག་དེ། སྐལ་བཟང་ཟ་ཁང་ཞིག་མོལ་ནང་སྙིང་རྗེ་པོ་ཟེར་ཞིག་དེ་ངོ་དེ་ས་ནས་འདི་ཟེར། འདི་འདི་མ་ལྟ་ད་ར་དེ་མོལ་ཆེན་པོ་ཡོད་འདུག་དེ་བཟོ་ནི་ཡ་ད་ན་ང་ཤི་ནས་ཧ་གོ་སོང་ད། ཨོ་རོགས་པ་ཞིག་སྐད་ཆ་དྲིས་པ་ཟླ་བ་ལྔ་བཞི་ལྔ་ཙམ་འགྲོ་གི་རེད་ལབ་སོང་། མོལ་འདི་ཡ་བཙོང་ནི་གསར་པ་རེད་ཤག་ད་ལྟ་ཡོད། ཨ་ནི་ཡ་ཡ་ད་དེ་ཕྱི་ནས་ད་ང་རང་ཚོ་ད་འདི་མ་ལྟད་མོ་ལྟ་ག་འགྲོ་ཡི་འགྲོ་ཡི་བྱེད་དུས་སྟོན་འོ་ར། ཨ་ནི་བི་ཌིའོ་མང་པོ་སོང་བི་ཌིའོ་རིང་དྲགས་ས་རེད། ཏིས་ཏིས་བཟོས་བཟོས་བྱེད་འོ་ར། ཨ་ནི་ཁྱེད་རྣམ་པ་སྤྲོ་རོང་ཡོང་ཡ་རེ་བ་ཡོད་ཚང་མ་ལ། ཨོ་ད་འདི་ན་ནི་འགྲོ་ཞིག་ཨའི་སི་ཀྲིམ། ང་ཚོ་ཨའི་སི་ཀྲིམ་ཅིག་ལ་ཡིན་པ་དེ་འདྲ་ཚ་བ་རེ་ཞིག་ད་ནང་སླེབས་ར། འདི་ན་ན་ཨའི་སི་ཀྲིམ་ཟ་ས་འདུག་ཡ། ཡ་ཨའི་སི་ཀྲིམ་ཡ་ཕི་ལེ་ཝར་ཁ་ཁ་རེ་ཞིག་ང་ད་ལྟ་ང་རང་ང་ཡ་དེ་བེ་ནི་ལ་སིང་གལ་སིང་གལ། དེ་བེ་ནི་ལ་རེ་ཞིག་བེ་ནི་ལ་ང་ཡིན་པ། དེ་བེ་ནི་ལ་བཟོས་འདུག་ཤག་བེ་ནི་ལ། ཨ་ནི་ད་འདི་ཟ་ར་ནི་འདི་ཕྱི་ནས་མོལ་སྐོར་ར་ཞིག་རྒྱག་ཡིན་པ། འདི་མོལ་ལ་འདི་རུ་ཞིག་འདུག་པར་ཡོད་ཅིག་ཨ་མ་མ་མ་དེ། བསྟན་དོན་ཡིན། ཁོས་བལྟས་མི་འདུག་མ་རེད། ཁོ་བལྟས་མི་འདུག་པེ་ས་གར་བྱེད་དོ། བསྟན་དོན། ང་དེ་མཉམ་དུ་འདུག་ཡ། དེ་ཚོ་འདུག་ཡ་ང་མཉམ་དུ་འདུག་ཡ་ང་མཉམ་དུ་འདུག་མཉམ་དུ་འདུག་བསྟན་དོན་ས། ཨོ་མ། ཡ་མི་ཤི་ཅག་ས། ད་འདི་ཟ། ད་འདི་ཟ་རེད། ཟ་ཡ་འཐུང་ཡ་དོ་ཡོད་ན་ཡང་དེ་ལ་ཡག་པོ་འདུག་ཨ། ད་སི་ཏོ་ཟ་རེད། ཡག་པོ་འདུག་ཡོད་ན་འདི་ཁ་རང་། ད་ང་ཚོ་KFC་ཟ་ས་ཡིན། ད་ང་ཚོ་འདི་ཟ་ཐ་ལི་ཟ་ཐ་ལི་ཐ་ལི་ཆེ་ང་ཡིན་པ། ཁོའི་བི་ལོག་ཏུ་འདུག་ཨ་ནི་ཚུར་མ་ནི་ཐུང་ཡོང་ད་ང་དེང་གི་སྙིང་སྟོབས་དེ་ང་དེ་རང་མཚམས་ས་ར་ཡ་ཡ་ད། ཡང་ལོ་དེ་KFC་ཟ་ས། Unboxing. Power bank. དེ་རིང་ power bank unboxing བྱས་སོང་། Power bank ལྟ་འོ་ར་ད། ཨ་ནི་MRP་ད་4000་རེད། ད་ད་1500་ལ་ཨོ་ཕར་འདུག་ཡག་ད་ཞིག་Data cable. Okay. ད་ང་ཚོ་ཀེ་ན་ཌ་ད་ལྟ་སླེབས་ཚར་ཟིན། ཨོ། མོ་ཊ་དེ་པཱག་བྱས་བྱས་ཏེ། Exit 2། དེ་ང་ཚོ་BMW། ཤོ་པིང་ཚར་སོང་ལས་དེ་ཤོ་པིང་། ད་ང་ཚོ་འགྲོ་ཡ་ད་མགྲོན་ཁང་འགྲོ་ཡ་མགྲོན་ཁང་ད་ནག་ཁུང་ཆགས་ས་ཞིག་དེ། དེ་མོ་ཊ་པར་ཀིང་བྱེད་སའི་མོལ་ག་ཅིག་ས་ཆ་དཔེ་ཆེན་པོ་འདུག་པར་ཀིང་དཔེ་ཆ་སྤྲད་འོང་འདུག་འདི་ཡག་པོ་འདུག་མོ་ཊ་ཧང་སང་འདུག་ཨོ་ཁེ་ནི་ནང་ལས་དེང་རེད། མོ་ཊ་དེ་མོ་ཊ་ཕུལ་ལ་ཞིག་མོ་ཊ་ཕུལ་རྒྱག་ཁོ་ཚང་མ་སྒུག་དེ་10K 10K ཡིན་ད་མགྱོགས་མགྱོགས་10K ཁྱེད་རང་པ་ཚོ། 10K Thank you so much. ལ་ལ་ཁྱེད་རྣམ་པ་གཉིས་ཀ་ལ་དེ་བཞིན་ན། Thank you. ང་ཁ་ད་རེ་མ་ད་རེ་ཇིན། ཨོ་ད་འདི་ཟ་ཁང་འདི་ཟ་ན་བདེ་སྐྱིད་གླིང་ཕྱི་ལོགས་ད་ག་རང་འདུག་ར། ཨ་ནི་དེ་ཚོ་སྙིང་རྗེ་པོ་འགྲོ་ཞིག་ཟེར་ཞིག་ད་བོད་པ་ཞིག་ཧ་ལོ་ཌི་ཛའིན་འགྲོ་ཡོ། ཕྱུ་པ་གྱོན་རྒྱུ་འགྲོ་ཞིག་དེ་ནས་བོད་ཁོ་རང་ག་ཞིག་འདུག་སུ་འགྲོ་ཞིག་ཡོ། ང་རང་ཚོ་ལྷ་ས་ལབ་ར། ལབ་ར་ལབ་ར། འདི་རུ་ཞིག་འདུག་དེ་ས་དེ་དཔེ་ཡག་པོ་འདུག་ར། ང་ཚོ་ད་ཅི་དེ་ཁ་ལག་ཟ་ག་ལེ་གོ་ལ་ག་ལ་ཡ་ང་ཚོ་ཅིའུ་མ་ཞོར་མ་ས་བདེ་སྐྱིད་གླིང་ལ་ཡོད། འདི་ལ་ཁ་ལག་ཟ་ང་རང་ཚོ་རོགས་པ་མཉམ་དུ་ཡོད། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ད་ལྟ་ལོ་གསར་བེ་ལ་མཉམ་དུ་དེ་བ་ངོ་འམ་ཞུ་ད་དེ་ཚང་མ་སྒྲིག་ཞིག་མཆོད་པ་དེ་ཚོ་ཡོད། ཨ་ནི་འདི་ཚོ་ལའི་ཊིང་འདི་ཚོ་གློག་འདི་ཚོ་དཔེ་སྙིང་རྗེ་པོ་གར་ཤ། ནི་ཡ་ཡ་ནི་སྐད་ཆ་མང་པོ་བཤད་མ་འོས་དེ་ནས་རུམ་ནས་ཁ་ཐུག་རྗེས། ཡག་པོ་འདུག་སྒྲིག་ཤག་ཨོ་ད་ཅི་ང་ཚོ་རུམ་ལ་ས་དེ་རེད། རུམ་གོང་དཔེ་སྐྱིད་པོ་འདུག་ར། སྒོར་མོ་800་རེད་ཤག་ར། རྒྱ་གར་ཟ་ཁང་གཞན་པ་ཚོ་གོང་དཔེ་ཆེན་པོ་རེད་ཤག་2000་འདི་རུ་ལས་རུམ་མ་འདི་རུ་ཞིག་འདུག་ཨོ་ད་དེ་ནང་ཚོ་ནང་ལས་ས་ཟིན་ར། ཨ་ནི་ད་ཅི་ཁ་ལག་ཟ། ཨ་ནི་རུམ་ཚེ་ད། བདེ་སྐྱིད་གླིང་དང་པོ་རུམ་ཅིག་རག་མ་སོང་ར། ཨ་ཅེ་ནི་ཕའི་ནལ་ལི་ད་ལྟ་ཆུ་ཚང་ཁོ་རང་ག་རེ་ད་ང་རང་ཚོ་ལ་བ་གཅིག་པར་ད་ཡུ་ཊུབ་པར་ཞིག་འདུག་ར། དེ་ལ་བདེ་སྐྱིད་གླིང་ལ་ཨ་ཅེ་ཞིག་འདུག་འོ་དེ་རུམ་འཚོལ་བྱས། ནི་འོ་དེ་རག་སོང་། ཕའི་ནལ་ལི་རྒྱ་གར་གྱི་རུམ་རག་སོང་ར། བོད་པ་ཞིག་རག་ཡི་མི་འདུག་ད་ལྟ་དུས་ཚོད་དེ་རེད་ཤག་ད་ལྟ་དབང་ལོ་ཅིག་འགོ་བཙུགས་ཏེ་ཤི་ར་དེ་ལ་ནི་དབང་རྩ་ཆེན་པོ་བྱེད་ས་བླ་མ་ཅིག་འདུག་འདི་ཅི་ཙང་ད་ལྟ་བདེ་སྐྱིད་གླིང་ལ་རུམ་རག་དཔེ་དཀོན་པོ་རེད་ཤི་ར། འདི་ཅི་ཙང་ལྷ་སའི་ཨ་ཅག་འདི་མོ་རང་གི་ཚེ་རབས་ཅིག་སོང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ཨ་ནི་ད་ཁ་སང་ང་ཚོ་ཁ་ལོ་ད་སྤོན་ཊ་བྱས་ནི་དི་མ་པུར་ནི་ད་ང་ས་ཆ་མིང་དེ་ཡག་པོ་ཧ་གོ་མེད་ར། ཕར་སི་ཊི་ཊའིམ་ཡིན། ད་དེ་ཚོ་ཧ་ཤས་ཤིག་སྐོར་ར་རྒྱག་ཡིན། དེ་ལ་བི་ཌིའོ་ཆུང་ཆུང་བཟོས་ར། མོལ་ཅིག་མོལ་ལ་འགྲོ་ཡིན། དེ་ཚོ་ཅིག་བི་ཌིའོ་དེ་ན་བླུགས་ས་ཡིན། འདི་ཚོ་བི་ཌིའོ་དེ་ཡག་པོ་བྱས་ལ་རེ་བ་ཡོད་ར་ཁྱེད་རྣམ་པ་ལ། ཨ་ནི་ད་མཉམ་དུ་ད་དེ་རིང་ཉི་མ་གཉིས་པ་འགྲོ་ཆགས་པོ་རེད། ཨ་ནི་ག་ལ་བ་ད་དེ་བི་ཌིའོ་དེ་བི་ཨ་ནི་མུ་མཐུད་ནས་བཟོས་ཡིན་ར། ཨ་ནི་ཁྱེད་རྣམ་པ་ད་ཡི་དེ་ཅི་ད་ལ་སོན་ད་ག་རང་ཡིན་ར།